ལི་ཐང་སྐྱིད་སྡུག་གྲུབ་པ་རེད། འདིའི་རྗེས་ལ་ཡང་རས་དཀར་སོག་གསུམ་སྐྱིད་སྡུག་ནས། ཁ་སང་སྔོན་མ་ཐོག་མར་ཞུ་ཡས་ལ་ཁོ་རང་ཚོ་ངོས་ནས་རྐྱང་གཞས་ད་ལྟ་བུ་མོ་མཁའ་འགྲོ་ཟེར་ཞིག་གི་ཕུལ་ཡ་ཡིན་གསུངས་སོང་། མཁའ་འགྲོ་ལགས་དེ་རིང་ཕྱག་ལས་ཀྱི་དགོངས་པ་ཞུ་ཡས་ཀྱི་འབད་བརྩོན་ཞེ་པོ་ཅིག་ཞུས་ཤག་ཨ་ནི་བྱུང་མི་འདུག་ཨ་ནི་བྱས་ཙང་དེ་མཚན་ཐོ་བཀོད་ཚར་བ་སོང་ཙང་། ཨ་ནི་དེ་ད་ནི་རས་དཀར་སོག་གསུམ་གྱི་ཚོགས་གཙོ་འཇིགས་མེད་ལགས་དེ་ཕེབས་ཤག་ཨ་ནི་ངས་ཁོ་རང་བཀའ་འདྲི་ཞུས་པ་ཡིན། ད་དེ་རིང་དེ་མི་མང་འདུ་འཛོམས་ཆེན་པོ་འདིའི་ཐོག་ལ་ཡང་སོ་སོའི་ངོས་ནས་མཉམ་ཞུགས་གནང་ཡས་ཀྱི་འདོད་པ་ཡོད་པ་ལྟར། ཨ་ནི་ད་ཕེབས་མ་ཐུབ་དུས་ཁྱེད་རང་ཚོགས་གཙོ་ཡིན་པའི་ཆ་ནས་ག་རེ་གནང་གི་ཡིན་པས་ཞུས་ཡིན་པ། རྟེན་འབྲེལ་ཡག་པོ་སྒྲིག་ཡས་ཀྱི་ཆེད་དུ་ཨ་ནི་ཁོ་རང་དེ་ཕེབས་ཞོར་ལ་ཡ་ཨ་ནི་སྡིངས་ཆ་འདིའི་བརྒྱུད་ནས་མི་མང་ཚོ་ལ་ཡ་ད་ཁོ་རང་གི་རྩལ་ཅིག་ཡོད་གསུང་གི་འདུག་འདི་ཡག་པོ་བྱས་ནས་གཟིགས་རོགས་གནང་། གསན་རོགས་གནང་། ཚོགས་གཙོ་འཇིགས་མེད་ལགས་ཕེབས་རོགས་གནང་། ཚང་མས་ཕྱག་བརྡབ་གནང་རོགས་གནང་། རས་དཀར་སོག་གསུམ་སྐྱིད་སྡུག་ནས། འདིའི་རྗེས་ལ་ཡང་རོང་ཤར་སྐྱིད་སྡུག་གྲ་སྒྲིག་གནང་རོགས་གནང་། ཨོཾ་བདེ་ལེགས་སུ་གྱུར་ཅིག་འཇིག་རྟེན་མི་ཡི་ཉི་མ། འཛམ་གླིང་ཞི་བདེའི་དེད་དཔོན། སངས་རྒྱས་བསྟན་པའི་སྲོག་ཤིང་། རང་ཅག་ཁ་བ་ཅན་པའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་ཚུལ་དུ་རྣམ་པར་རོལ་བ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ནས་གཙོས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ལ་ལོ་གསར་བཟང་། དེ་ག་ནང་བཞིན་མདུན་ལ་བཞུགས་པའི་བླ་སྤྲུལ་དགེ་བཤེས་རྣམ་པ་དང་། ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་དང་སྐུ་མགྲོན་རྣམ་པ། སྤོ་ལགས་དང་རྨོ་ལགས་རྣམ་པ་དང་ཨང་ཀལ་དང་ཨན་ཊི་རྣམ་པ། དེ་ག་ནང་བཞིན་ཕོ་གསར་དང་མོ་གསར་རྣམ་པ། བྱིས་པ་ཆུང་ཆུང་རྣམ་པ་ཚང་མ་ལོ་ལ་རས་དཀར་སོག་གསུམ་སྐྱིད་སྡུག་གི་ངོས་ནས་ཚབ་ཞུས་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས། སྤྱི་ཁང་ཕུན་ཚོགས་སྡེ་བཞི་ལེགས་གྲུབ་བྱུང་བ་ལ་བཀྲ་ཤིས་བདེ་ལེགས། ད་སྐལ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཐོག་མར་ང་ཚོ་གཞས་བཏང་མཁན་ཡག་པོ་ཞེ་པོ་ཅིག་ཡོད། ལྷོ་ཁའི་སྐལ་བཟང་ཆོས་སྒྲོན་དང་ཁམས་ཀྱི་ཚེ་དབང་ལྷ་མོ། སྨད་ཀྱི་ཀླུ་མོ་མཚོ་གསུམ་ཀ་གི་སྐད་མི་གཅིག་ལ་ཡོད་བསྡད་འཇོག་གི་བུ་མོ་གཅིག་ཡོད་དེ་དེ་རིང་ཏག་ཏག་ཕེབས་ཐུབ་མ་སོང་། དེ་དགོངས་འགལ་མེད་པ་ཞུ་ཡ་ཡིན། བྱས་ཙང་དེ་ཉིད་ནས་ད་ཅིག་གཞས་ཅིག་བཏང་གི་ཡིན་ཟེར་ལབ་ནས་ཐོ་བརྒྱབ་ཚར་བ་སོང་ཙང་དཔའ་ཁས་ལ་བླངས་མདུན་སྐེད་པ་ལ་གཟིགས། སོ་སོ་ཐོ་བརྒྱབ་བཞག་པ་སོང་ཙང་ད་དེ་ར་སྡིངས་ཆ་སྟོང་པ་དེ་བཞག་པ་ཡིན་ན་ཡང་ལོ་གསར་པ་ཡིན་པ་སོང་ཙང་རྟེན་འབྲེལ་འཆུག་འགྲོ་ཡག་གི་ཉེན་ཁ་ཡོད་རེད་བསམ་ནས་རྣམ་པ་ཚོ་ལ་འཚམས་འདྲི་ཞུ་ཡག་དང་བཀྲ་ཤིས་བདེ་ལེགས་ཞུ་ཡག་ཆེད་དུ་བཅར་བ་ཡིན། དེ་དང་མཉམ་དུ་ལ་ད་ཅི་དང་། སྙན་ངག་སྐྱོར་བའི་སྐབས་ལ་བཏུང་ཡག་ཏོག་ཙམ་དགོས་རེད་དེ། དེ་རེད་ཆུ་དེ་ཏོག་ཙམ་དཀོན་པོ་འདྲ་འདུག་ཏོག་ཙམ་ཁག་པོ་བྱེད་ས་རེད། རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཅིག་ཡིན་ད། ཀ་མ་ལ་ཡི་མཚན་འཛིན་ཁ་བ་ཅན་གྱི་ལྷ་གཅིག་གང་ས་གང་དུ་ཕེབས་ནས་ང་ཚོ་བཀའ་དྲིན་བསྐྱངས་སོང་། ད་ཕལ་ཆེར་འགྲིག་གི་མིན་འགྲོ་བསམ། མི་ངན་ལ་གཅིག་འདུག་མེ་རྒྱབ་ཏུ་ནི་གཅིག་འདུག་ད་དེ་ལ་བཅོལ་ཡ་ཡིན། སྤྱིར་བཏང་ངའི་སྐྱེ་དམན་ཡང་དེ་ལ་ཡོད་རེད། ཨ་ནི་དགོངས་འགལ་མེད་པ་ཞུ་ཡ་དང་། ཁོ་རང་ལ་ཡང་བདག་པོ་ཡོད་པ་ཡིན་ན་ཡང་དེ་རིང་དམིགས་བསལ་བཏང་རོགས་གྱིས་ཞུ་ཡ་ཡིན། ཀ་བའི་རྒྱབ་ཏུ་བཞུགས་པའི། ཁ་དོག་མཛེས་པའི་བུ་མོ། ག་ལེ་ཡར་ལ་བཞེངས་ནས་ང་ལ་པར་ཅིག་བརྒྱབ་དང་། ད་ལྟའི་ཡང་མཚམས་མཚམས་ལ་ཀ་མིན་ཕྲུ་གུར་དང་རྣམ་པ་ཚོས་རོགས་པ་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད་ད། ཀ་ཁ་ག་ང་ཚ་སོ་བཅར་བ། སྐྱ་རེར་ལྟ་ནས་མ་བཞུགས། ཆ་རྒྱུས་ལོན་ཉེན་འདུག་ན། ཇ་ཁང་ནང་ལ་ཕེབས་ཤོག་ཉ་ཤ་ཟ་ཞོར་ཤི་ཆོག་ད་ཡ། ཡར་ལངས་ནས་པར་ཡང་རྒྱག་གི་མི་འདུག་རྣམ་འགྱུར་ཟེར་གི་བསྟན་གི་མི་འདུག་ཏཱ་རེ་སྒྲོལ་མ་མིན་ན། ཐ་མ་སྤོབས་པ་མ་གནང་། ད་ལྟ་ལང་ཚོ་མཛེས་ཀྱང་། ན་སོ་རྒས་དུས་ལྟ་ཆོག་ཏ་ཐ་ད་ན་དཔའ། དཔའ་ལོ་བཞག་སྟངས་བལྟས་ན། ཕ་ཡུལ་གཅིག་པ་རེད་བཞག་བ་ཕྱུགས་འཚོ་མྱོང་ཡོད་མེད་མ་གསང་ང་ལ་གསུངས་དང་། བ་ཕྱུགས་འཚོ་མྱོང་ཡོད་ན་ངའི་ཕ་ཡུལ་གཅིག་པ་མ་རེད། པ་ཕ་པ་མ། ཙཱ་རི་རྒྱབ་ལ་བཞག་ཡིན། ཚ་བའི་ཡུལ་ནས་ཡོང་ཡིན། རྫ་ཡི་གསུང་རབ་སྦྱངས་ཡིན། ཝཱ་ཎ་སློབ་ཆེན་ཐོན་ཡིན། ང་རང་ངོ་སྤྲོད་ཆགས་སུ་དགོངས་དག་ཞྭ་དགུའི་རྒྱན་ཆ་མེད་ཀྱང་། ཟ་རྒྱུ་བཏུང་རྒྱུ་ཡོད་དོ། ཨ་མྱེས་མཉམ་དུ་འཛོམས་ན། ཡ་མཚན་གཏམ་རྒྱུད་འབྲི་ཆོག་ཤ་ས་ཨ་ཡ་ར་མ་རེད། ད་དུང་ཁྱི་ཚ་བོ་ཅིག་ལྟ་བསྡད་འདུག་ད། ར་ལྟར་བཙུགས་བཙུགས་མ་གནང་། ལ་གེ་ལུ་གེ་མ་གནང་། ཤ་མདོག་གཙང་མ་ཡོད་ན་ས་ཆ་འདི་ལ་བསྟན་དང་། ཧ་ཅང་ཐག་རིང་དྲགས་ན་ཨ་ལས་དགོངས་དག་ཞུ་ཆོག་ད་ཕལ་ཆེར་འགྲིག་མི་འགྲོ། ད་ལྟ་བོད་པའི་གི་ཡི་གེ་འབྲུ་34་ཡོད་པ་དེ་ནང་ནས་30་ཐམ་པ་ཕྱེ་བ་རེད། ད་དབྱངས་དེ་ལྷག་ཡོད། དབྱངས་དེ་རིང་ལོ་གསར་ཡིན་པ་སོང་ཙང་དབྱངས་དེ་བཞག་བཞག་ན་ཡག་པོ་ཡོད་ཀྱི་མ་རེད། ཨེ་ཁོང་གཙང་མ་ཡིན་ན། འུ་ཚོ་ང་ཡི་རྒྱ་ཆོག་ཨེ་མ་རྩེད་མཚར་ལྷན་དུ། ཨོ་ཅི་བཞག་ན་འགྲིག་སོང་། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི། ས་ཆ་དེ་བཀག་ཡག་གི་ཚུལ་དུ་ལ། ཅི་ཡོང་གང་ཡོང་གི་མར་ཅིག་ཞུས་བཞག་པ་ཡིན། དེ་དང་མཉམ་དུ་ལ་ལོ་གསར་པ་འདིའི་ནང་ལ་ཆོལ་གསུམ་ཆིག་སྒྲིལ་ཡོང་ཡ་དང་ཆོས་བརྒྱུད་དམ་ཚིག་གཙང་བ་དང་ནིའུ་ཡོག་མི་མང་ཚོ་འཆམ་མཐུན་ཡོང་ཡ་དང་གཞིས་བྱེས་མཉམ་འཛོམས་ཡོང་ཡ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ། བསྟན་འཛིན་སྐྱེས་བུ་དམ་པ་ཐམས་ཅད་ཀྱི་རླབས་ཆེན་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་ཡག་གི་སྨོན་ལམ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་ཆེ། རེ་དཀར་སོག་གསུམ་གྱི་ཚོགས་གཙོ་འཇིགས་མེད་ལགས་ཀྱིས་ཀ་ནས་ཨ་བར་དུ་སྡིངས་ཆའི་ད་ག་རང་ལ་ཡ་རྩོམ་བསྐྱོན་སོང་། ལས་སླ་པོ་ཞེ་དྲག་མ་རེད། དཔེ་ཁག་པོ་རེད། དངོས་གནས་དྲང་གནས་ཀྱི་དཔེ་ཡག་པོ་བསྐྱོན་སོང་། ཐུགས་རྗེ་ཆེ། འཇིགས་མེད་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་དབྱངས།